ཟེར་ད། སློབ་གྲྭའི་གི་བཀོད་སྒྲིག་གཞི་བཟུང་བྱས་བྱས་ངས་དེ་ཅིག་མཁས་དབང་གི་མིང་ཁྱེར་ཁ་ཅིག་མི་འདུག་མཁས་དབང་ད་ཁྱེར་ཆགས་ཡོད་མ་རེད། འདུག་བྱས་བྱས་ང་ཚོ་ད་རིང་འཁྲུངས་དཔེ་བསྐྱར་སྦྱོང་བཟོ་ཅིག་ཆགས་པ་རེད་ད་རེད་བ། ཡག་མ་བཞག་གོ་ནས་ངོ་དེ་ཚོ་ཅིག་བལྟས་བྱས་བྱས་བསྐྱར་སྦྱོང་བཟོ་ཅིག་དེ་འདྲའི་ཐོག་ནས་ཅིག་ཞུ་རྒྱུ་བྱས། ཨ་ནི་དེའི་གི་ད་འགྲོ་སྟངས་རེ་འབྱོར་བ། འདི་གས་འདི་ག་འདྲ་ག་འདྲ་འདི་ནང་ལ་ཡ་ཏོག་ཙམ་འཛིང་ཏོག་ཙམ་ཏོག་ཙམ་ལྟ་སྟངས་མ་འདྲ་བ་ད་ཅིག་ངོས་འཛིན་སྒང་ལ་ཏོག་ཙམ་ཏོག་ཙམ་ངས་དེ་ནི་མ་འགྲེལ་བཤད་རྒྱབ། ཏོག་ཙམ་ཏོག་ཙམ་རྒྱབ་ར་བཞིན་ང་ཚོ་ཁ་ཐུག་ཁ་ཐུག་མ་ཤེས་ནི་བཤད་ནི་བཤད་ཚར་ཡ་གལ་ཡོད་མ། དུས་ཚོད་རིང་པོ་ཞེ་པོ་ཅིག་ཡོད་ན་མ་ཤེས་འདི་རྫོགས་ཡ་མེད་པ་དེ་འདྲ་རེད་ཤག་ཨ་ནི། འདི་ནང་ལ་ཡ་ད་ངས་བཤད་ཡག་གི་ག་ཚོད་རེད། སློབ་ཚན་ཁྲིད་དུས་སློབ་ཚན་ཁྲིད་མཁན་གྱི་ཡ་ཁྲིད་ཡག་གི་ཉམས་མྱོང་ཞེ་དྲག་ཡོད་མ་རེད་བ། སྔོན་མ་ང་ཚོ་གི་སློབ་གྲྭའི་ཇུ་བ་གི་གཡོག་ཅིག་པང་གི་འདུལ་སྦྱོང་གི་དེ་གས་ངས་ཅིག་ཁྲིད་པ་རེད། ཁོང་ཚོའི་འཛིན་གྲྭ་དེ་མིན་ཞིག་དེ་ནས་ང་སློབ་ཚན་ཁྲིད་ཅིག་ཅིག་དེ་འདྲས་ཀྱི་བྱེད་ཡག་གི་ཉམས་མྱོང་ཞིག་གི་མེད། བྱས་ཙང་ད་ངས་དེ་ཉིན་གྱི་ད་དགེ་རྒན་དང་ཨ་ནི་སྨན་རྩིས་ཁང་གི་སྨན་ངོ་གི་འཁྲུངས་དཔེ་གཞི་བཟུང་བྱས་བྱས་མ་བང་རིག་ཅིག་ད་ལྟ་ངས་ད་ལྟ་དུས་འཁྲུངས་དཔེ་གི་པར་དེབ་དེ་གི་འགྲོ་སྟངས་གཞི་བཟུང་བྱས་བྱས་ད་དེ་ནས་མ་དེ་འདྲས་ཅིག་བཟོས་བྱས་བྱས་ང་ཚོ་ད་ལྟ་ཡི་གེ་ཡ་ཀྲི་ཅིག་གི་ནང་ལོགས་ལ་འདི་ཅིག་ཡོད་རེད། སྒོ་ལྕགས་ཅིག་གི་འདུལ་སྦྱོང་གི་ག་ཚོད་རེད། སློབ་གཞི་དེ་འདྲས་འཛིན་ག་ཚོད་རེད། ད་སློབ་སྦྱོང་བྱེད་སའི་རྟེན་གཞི་དེ་འདྲས་ཅིག་བཟོ་གི་ཡོད་རེད། འོ་དེའི་གི་ད་ནང་དོན་འདྲ་པོ་རེད་ཟེར་བྱས་ཅིག་དེ་ནས་མ་འདུག་སེ་འགྲིག་གི་ཡོད། དེ་སོང་ཙང་ཨ་ནི་ངས་འདུག་སེ་ཞུ་དུས་སྒང་ནས་དེ་ནང་ལ་ཡང་ག་ཚོད་རེད་ད། བཤད་མ་ཤེས་པ་དང་རེད་བ། དེ་འདྲས་ཀྱི་ཏོག་ཙམ་ཏག་ཏག་མ་བསྡད་དུ་འདུག་ན་ཨ་ནི་ལྷན་རྒྱས་ག་ཚོད་རེད་ད། འདི་ཅིག་གནང་རོགས་གནང་། ག་ཚོད་རེད་ད། རྒྱུས་མངའ་ཅིག་རེད་བ། འོ་དེ་འདྲས་ཡིན། སྔོན་ལ་ཡ་ང་རང་རང་ཉིད་ཀྱི་འདི་ཅིག་གི་ངོ་སྤྲོད་ཞུ་གི་ཡིན། ད་ལྟ་བློ་མཐུན་ཁ་ཅིག་ངོ་ཤེས་ཀྱི་རེད། མང་ཆེ་བས་ཀྱི་ངའི་ཕར་ངོ་ཤེས་མི་འདུག་ཚུར་ངོ་མཁྱེན་གྱི་ཡོད་ཀྱི་མ་རེད། དེ་སོང་ཙང་ང་ཐོག་མ་དེ་ཡིན། 70་ཐམ་པའི་ལོ་ནས་ཨེམ་ཆི་བསླབ། ལོ་12་དང་13་བར་ཙམ་ལ་རེད། ཨ་ནི་ཨེམ་ཆི་རྐང་ཆེན་པོ་བསླབ་བྱས་སི་ཁབ་རྒྱབ་ཡག་དང་ཨ་སི་པི་ལིན་སྟེར་ཡག་རེད་བ། དེ་དུས་སྟབས་བདེ་པོ་རེད། གློ་རྒྱག་གི་འདུག་ན་ཀན་ཚོགས་འཕེན་ཏེ། མགོ་ལྡིང་འདུག་ན་ཨ་སི་པི་ལིན་སྟེར། ཆུ་དུང་འཕེན་ཏེ། སི་ཁབ་རྒྱབ་སྟངས་དེ་གའི་སྦྱངས་འདུག་བྱས། ཨེམ་ཆི་རྐང་ཆེན་པོ་བྱས། འདུག་སེ་གྲོང་གསེབ་ལ་ཨེམ་ཆི་རྐང་ཆེན་པོ་བྱས་བསྡད་པའི་སྒང་བོད་སྨན་མང་ཚོགས་བོད་སྨན་དགའ་པོ་རེད་བ། དེ་སོང་ཙང་ང་ཚོ་ཨ་ནི་བོད་སྨན་ཏོག་ཙམ་ཏོག་ཙམ་སློབ་སྦྱོང་བྱས་ཏེ་མཚོན་སྐོར་ལ་སྙིང་དང་རྒྱུ་མའི་རྩ། རྐན་འོག་ཏུ་མཆེར་པའི་ཕོ་བའི་རྩ། དེ་འདྲའི་རྨང་གཞི་ཏོག་ཙམ་སྦྱངས། བོད་སྨན་སྙིང་པོ་ལྟ་གི་ལྟ་གི་བྱས་འདུག་བྱས་གཞུག་གུ་ཡ་ང་ཚོ་འཕྲོད་བསྟེན་སློབ་གྲྭའི་ནང་སླེབས། ལྷ་ས་གྲོང་ཁྱེར་ཉི་མ་ཡོན་ཀྲང་ང་ཚོ་སློབ་གྲྭ་གཅིག་པ་རེད། འཕྲོད་བསྟེན་སློབ་གྲྭའི་ནང་ལོ་4་བསྡད། ལོ་སློབ་གྲྭ་ཐོན་པ་དང་ལས་བགོས་དེ་མཁར་རྡུལ་ལ་སྨན་བཟོ་གྲྭ་ཡར་བསྐྱོན་ཤག་དེ་སོང་ཙང་དེ་ནས་78་ལོར་སློབ་གྲྭ་ཐོན་ནས་ད་ལྟ་བར་དུ་ཨ་ནི་སྨན་བཟོ་གྲྭའི་ནང་ལ་ལས་ཀ་བྱས་བསྡད་པ་རེད་བ། འོ་དེ་སོང་ཙང་ད་དེའི་ནང་ལ་ག་ཚོད་རེད་ད་ཅིག་མཐོང་ཐོས་ཟེར་བའི་རེད་བ། ཨ་ནི་དེ་ཚོ་ག་ནས་དེའི་སྒང་ལ་ཡ་ད་ཏོག་ཙམ་ཅིག་མ་དེ་བྱས། ཨ་ནི་འདི་པར་གཞི་འདི་བཟོ་ཡག་དེ་རྒན་ལགས་གོང་མ་རྣམས་ཀྱི་ད་དགོངས་པ་རེད། ང་ཚོའི་རྒན་ཐུབ་བསྟན་སྐལ་བཟང་ལགས་ཡིན་ནའི་རེད། ད་ཅིག་དེ་འདྲས་ཅིག་གནང་དགོས་རེད་ཟེར་ཡག་གི་ད་འཆར་གཞི་འབྱོར་དེ་དུས་པར་ཆས་ཡིན་ནའི་རེད། ད་དེ་འདྲས་ཀྱི་ཆ་རྐྱེན་སྐྱོ་པོ་རེད་བ། གནང་ཡག་བང་ཞེ་དྲག་འགྲིག་ཡོད་རེད། ཡིན་ནའི་རེད་ཆོས་འགྲིག་མ་སོང་། ཨ་ནི་བསྟན་འཛིན་ཡོན་ཀྲང་ལགས། རྒན་བསྟན་འཛིན་ཕུན་ཚོགས་ལགས་ཀྱིས་དེ་འདྲས་ཅིག་གནང་། རྒན་ལགས་ཆེད་མངགས་པར་ཆས་ཉོས་ཨེ། དེ་འདྲས་བྱས་ང་རའི་པར་རྒྱབ་ཐུབ་དེ་རྒན་ལགས་ཕུལ། རྒན་ལགས་སྐུ་གཟུགས་རྐྱེན་པས་བྱུང་མ་སོང་། ད་ཞིག་གོ་ད་ངས་མ་བྱས་ན་ཡོང་བ་མི་འདུག་བསམ། ཨ་ནི་ང་ད་ལྟ་རྒྱལ་ཁབ་རིམ་པའི་འདུལ་སྦྱོང་གི་ག་ས་དེ་ར་ཎི་བསམ་འཕེལ་གྱི་དེ་རྒྱུ་ག་ས་རྒྱུན་འཛིན་པའི་ཁོངས་ལ་བཅུག་ཙང་། དེའི་གི་ཤག་མོ་གི་དེ་དག་མཛད་བྱས། ཨ་ནི་ངས་པར་ཆས་ཉོས་དེ་གས་བྱས་བྱས། ཨ་ནི་གཞི་ནས་སྔོན་ལ་ཡ་པར་ད་སྤུས་ཚད་ཅི་ཡོད་མ་རེད། དེ་གས་དེ་ཡིན་ནའི་ལས་དགེ་རྒན་འདི་གཉིས་པོ་རེད་དུས་པར་དེ་གས་རྒྱབ་དེ་གས་དེ་དུས་ང་ཚོའི་སློབ་གྲྭའི་རྒན་ལགས་ཚོ་ནང་ན་པར་གསར་ཞིག་རྒྱབ་དེ་གས་རྒྱབ་ལ་མིང་བྲིས་བྱས་བཞག་བཞག་ད་དངོས་པོ་དེ་ངོ་ཤེས་པ་རེད་བ། ཨ་ནི་ངོ་ཤེས་དང་ཨ་ནི་གཞུག་གུ་པར་ཆས་ཡག་གི་འཁྱེར་བྱས། ཨ་ནི་གཞི་ནས་པར་རྒྱབ་སྐྱོར་བརྒྱབ་པས། འོ་འདུག་བྱས་བྱས་ད་ནི་འདི་གྲུབ་པ་རེད། ད་འདི་གྲུབ་པའི་ནང་ནས་ངས་འདིར་མར་ཞུ་ཡོང་དུས་ད་ལྟ་འདི་འབྱུང་ཁུངས་རེད་དེ་ད་ཚང་མས་མཁྱེན་གསལ་རེད། ལྕོག་པོ་རི་ནས་མར་ཡོང་། དེ་ནས་སྨན་རྩིས་ཁང་བྱས་རེད་བ། དེ་ནས་ཡར་བཀྲས་ཁང་ཆོས་སྐྱོང་མཁན་པོ་ཡིན་ན་རེད། ཡོན་ཀྲང་ཆོས་སྒྲོན་ནོར་བུ་ཡིན་ན་རེད། ཨ་ནི་འདི་གས་འདི་བྱས་བྱས་བྱས་ང་ཚོ་ད་ལྟ་སྔོན་མའི་འཁྲུངས་དཔེ་དང་ཐོག་མའི་འཁྲུངས་དཔེ་བརྩམས་གནང་བྱས་རེད་བ། སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་མར་འགོ་ཚུགས་བསྡད་ཡོད་རེད་བ། འོ་འདི་དེ་ གཞི་བཟུང་བྱས་བྱས་ཨ་ནི་ང་ཚོ་སྨན་ངོ་བསླབ་ཀྱི་ཡོད་རེད་བ། འདི་ཁྱད་ཆོས་ཞེ་པོ་འདུག་སྨན་རེ་རེ་བྱས་བྱས་ག་ཚོད་འགྲེལ་བཤད་རྒྱས་པོ་བརྒྱབ་ན་ཡོང་མི་འདུག་བ། བྱས་ཙང་གྲོ་མ་རྒྱ་གྲོ་བོད་གྲོ་ཟེར་འདུག་སེ་མར་ལབ་བྱས་སྨན་གྱི་མིང་དེ་ག་གཅིག་པོ་མར་ངར་སྐྱོར་གཏོང་དགོས་རེད་བ། ང་ཚོ་དེ་བྱེད་དུས་སྨན་ངོ་སློབ་སྦྱོང་བྱེད་ཡ་ཁོ་རའི་ཁ་ཐུག་དེ་ཡ་ཨ་ནི་དུས་ཚོད་ཀྱི་ཡ་གྲོན་ཆུང་བྱས། ཁ་ཐུག་ཁོ་ར་ཡ་སྨན་ངོ་ཁོ་ར་གང་ཕྱིན་པ་རེད་བ། འོ་དེ་སོང་ཙང་སློབ་སྦྱོང་བྱེད་སྟངས་ཀྱི་གོམས་གཤིས་དེ་ག་ཚོད་ཐབས་ཇུས་དེ་ཡག་པོ་ཞེ་པོ་རེད་ཤག་ད་དེ་ནས་མར་ཡོང་བྱས་ཨ་འདྲས། ད་འགྲེལ་བཤད་ཞེ་དྲག་རྒྱབ་ནས་རྒྱབ་ཐུབ་ཡ་མི་འདུག་ངས་པར་འདུག་སེ་རྒྱབ་བཞག་ཡོད། གྲོ་མ་ང་ཚོ་མཁྱེན་གྱི་མི་རེད་བ། གྲོ་མ་བྱས། ད་འདི་སྔོན་ལ་བཞག་ཡ་དེ་ང་ཚོ་རྟེན་འབྲེལ་ཡིན་ནའི་རེད། ཁ་འཕྲོད་པ་ཡིན་ནའི་རེད། རེད་བ། དེ་འདྲས་ཀྱི་ད་འདི་རེད་བ། ཨ་ནི་རྒྱ་གྲོ། བོད་གྲོ། འོ་འདི་ཁ་ཐུག་དེ་རྒྱ་གྲོ་དང་བོད་གྲོ་བཞག་སྟངས་ཁ་ཐུག་དེ་དེང་སང་ཁ་ཤས་ཀྱི་སྔོན་ལ་འདི་གྲ་མ་ཡོད་པ་དེ་སྔོན་ལ་བཞག་གི། ཁ་ཤས་ཀྱི་གྲ་མ་མེད་པ་དེ་སྔོན་ལ་བཞག་གི། ད་འདི་སྨན་རྩིས་ཁང་གི་སྔོན་མ་ང་ཚོ་ཡིག་ཚད་བཏང་དུས་རྒན་ལགས་རྣམ་པས་བསྒྲིགས་བཞག་ཡོད་པ་དེ་རེད། རྒྱ་གྲོ་བོད་གྲོ་ཟེར་བ་རྒྱ་གྲོ་དེ་གྲ་མ་མེད་པ་དེ་སྔོན་ལ་བཞག་བོད་གྲོ་ཟེར་ན་གྲ་མ་ཡོད་པ་དེ་གཞུག་གུ་བཞག་དེ་འདྲས་བྱས་བྱས་གཅིག་གྱུར་བྱས་ནས་དེ་སྔོན་མ་མི་རྒན་པ་ཡིན་ན་གཅིག་གྱུར། ད་ད་ལྟ་འགྱུར་ལྡོག་ག་འདྲས་ཡོད་ན་ངས་མཚམས་མཚམས་འགྱུར་ལྡོག་དེ་འདྲས་འགྲོ་གི་འདུག་ཨ། དེ་བྱས་ཙང་ཧ་གོ་མ་སོང་། ད་ང་རང་ཚོ་རྗེས་མ་གཤམ་ལ་ཐད་སོ་སོའི་ཡིག་ཚད་ནང་འཛུལ་ཞིག་རེད་བ། དེ་འདྲས་ཀྱི་ཡིག་ཚད་མི་ལ་ཡིག་ཚད་བཏང་ག་ཕྱིན་བྱེད་པའི་སྐབས་ལ་ཡང་ང་ཚོ་གཅིག་རབ་བྱུང་ན་གཅིག་གྱུར་དགའ་དང་། གཅིག་གི་གྲ་མ་ཡོད་པ་དེ་དགོས་བསྡད་ཀྱི། གཅིག་གི་གྲ་མ་མེད་པ་དེ་དགོས་བསྡད་ཀྱི། ཨ་ནི་གཅིག་གྱུར་མེད་པ་དག་ནས་འགོ་ཚུགས་ཚར་རུ་དང་། འོ་འདི་རེད་ཤག་རྒྱ་གྲོ་བོད་གྲོ། ཨ་ནི་འབྱུང་བ་ལྔ་ལྡན་གྱི་ཟས་འདི་ཚོ་གང་ག་འདི་རེད་བ། དེ་ན་ངས་འགྲེལ་བཤད་བལྟས་ཏེ་འདི་ཞུ་གི་བསྡད་ན་ཡོང་གི་མི་འདུག་ཨ། ངས་བང་བསྒྲིགས་བྱས་ང་ཚོ་བསྐྱར་སྦྱོང་ཞིག་བྱས་རེད་བ། ཙི་ཙི་ས་འཛིན། ཙི་ཙི་ས་འཛིན་འདི་རྒྱུ་མཚན་འདི་འདྲས་འདི་ནས་མ། འདི་འདྲའི་གསུངས་བཞག་དེ་ནས་བལྟས་ཏེ་བྲིས་བཞག་ཡོད་དེ་ལས་ཨ་ལས་ང་ཚོ་དུས་ཚོད་མི་འདུག་ཨ། བྱི་ན་ས། བྱི་ན་ས་ནི་སྨྱུག་མ་གཞོན་ནུ་འདྲ། ང་ཚོ་སྨན་ཐོག་འགྲོ་དུས་བསླབ་ཀྱི་ཡོད་པ། ཨ་ནི་ནད་མ་གཡུ་ལོ། ནད་མ་འཇོ་མ། ནད་མ་ནུ་མ། ནད་མ་སྐྱི་མོ། ནད་མ་དེ་གའི་དེ་སྤུན་གསུམ་བྱེད་ཀྱི། ནད་མ་དེ་གའི་དེ་ད་ལྟ་སྨན་དངོས་སུ་བེད་སྤྱོད་བཏང་དུས་ནད་མ་བེད་སྤྱོད་བཏང་མཁན་ཅིག་བྱུང་མི་འདུག་དུས་ཚོད་རིང་པོ་ནང་ལ་བྱུང་མེད་པ་འདྲ། ནད་མ་འདུག་སེ་བཏང་ཡིན་དུས་དངོས་གནས་བྱས་ན་འདི་དམག་སྨན་ཡག་པོ་ཅིག་ཡིན་པ་འདྲ་དང་། གཞུང་གི་འཁྲུངས་དཔེ་འདི་ངོས་མར་འཛུལ་ཕྱིན་ན། ད་ལྟ་བེད་སྤྱོད་བཏང་མཁན་བྱུང་མ་སོང་། ཡང་རྗེས་མ་ང་ཚོ་ཞིབ་འཇུག་བྱས་ན་འདི་ཚོ་ནད་མ་ཐོན་ཁུངས་ཨོ་ཙི་ཡོད་རེད་བ། བྱས་ཙང་ནད་མ་འདི་གས་ནད་མ་སྒྱེ་མ། འོ་འདི་ཚོ་འདི་གས་འདུག་སེ་བང་བསྒྲིགས་ཡོང་དུས་ཙང་ནད་མ་སྒྱེ་མ་དེ་ཡ་ནད་མ་འཇར་མ་དང་ནད་མ་ག་ས་ནད་མ་གཡུ་ལོ། ཁོ་གཉིས་འདྲ་པོ་ཞེ་པོ་ཅིག་འདུག་ཨ། ངས་ཧ་ཞེ་དྲག་གོ་མ་སོང་། ལོ་མ་ཆེན་པོ་ཅིག་སྐྱེས་ཡོང་དུས་ལོ་མ་ནད་མ་གཡུ་ལོ་བོང་གུའི་ཨམ་ཅོག་འདྲ་ཟེར་གི་རེད་བ། ཨ་ནི་འདི་ཆེན་པོ་འདི་ནད་མ་གཡུ་ལོ་རེད་ཟེར་ན། དེའི་དཀྱིལ་ནས་སྡོང་པོ་ཞིག་སྐྱེས་ཡོང་དུས་འདི་རྩ་ཡི་གི་ཡང་འཇར་མ་སྐྱེས་ཡོང་ཉེན་རེད་ཟེར་འདུག་ཁྱེད་རང་ཚོ་རྗེས་མ་གཟིགས་དང་། འོ་དེ་འདྲ་ཞིག་འདུག་ད་དེ་ལྟར་དེ་ནས་མ་ནད་མ་སྒྱེ་མ་ཟེར་དེ་ཡ་ད་ལྟ་ལུང་པ་སོ་སོའི་གི་ལྟ་སྟངས་མ་འགྲིག་ནད་མ་སྒྱེ་མ། ང་ཚོར་ནད་མ་སྒྱེ་མ་འདི་ཟེར་གི་རེད། སྒྱེ་ལྕགས་ཟུག་ཅིག་ཟེར་གི་རེད་བ། སྒྱེ་ལྕགས་ཟུག་ད་ཆང་མ་བཟོ་ཡ་དེ་རེད་བ། འོ་དེ་སོང་ཙང་ནད་མ་སྒྱེ་མ་ཟེར་སྒྱེ་ལྕགས་གི་འདི་བྱས། ཆང་མ་བཟོ་ཡ་དེ་ནད་མ་སྒྱེ་མ། ཨ་ནི་ནད་མ་སྣུམ་མ་དེ་འདུག་བྱས། ད་དེ་ནི་མ་སེང་གེ་འབར་མ་རེད་བ། ཨ་ནི་ཇ་ཆང་དཀར་མོ་སྟག་གི་སྨ་ར་འདྲ་ཟེར་ང་ཚོ་སྨན་ཐོག་འགྲོ་དུས་རྒྱ་ནག་ནང་ལ་བསླབ་གི་ཡོད་བ། ཨ་ནི་ཧོང་ལེན། ཧོང་ལེན་ད་ང་ཚོ་འདིའི་ལྷ་སའི་རྒྱུད་ལ་ཡ་ཧོང་ལེན་འདི་ཡོད་མ་རེད། འདི་རྒྱ་ཧོང་ལེན་འདི་འདི་རེད་ཤག་བྱས་ཙང་རྒྱ་ཧོང་ལེན་འདི་འདི་ཟུར་གྱི་པར་ག་ཚོད་རེད། སྦྱང་བཤད་ཆས་ཅིག་འདུག་ཨ། སྦྱང་བཤད་ཆས་འདི་ཚོ་ངས་ངོ་མ་དྲན་དྲན་དྲན་སྟངས་དང་ཕོ་བ་མཐའ་མཚམས་དུ་འདུག་ལྷོ་མཐའ་མཚམས་ཀྱི་རི་རྩེ་ལ་ཡ་འདི་འདུག་འོ་འདི་པར་རྒྱབ་རྒྱུ་རེད། ཨ་ནི་ཧོང་ལེན་འདི་སྦྱང་བཤད་ཆས་འདུག་འདི་བཀོག་ཅིག་འཁྱེར་ཡོང་ན་བཏབ་ན་སྐྱེ་གི་ཡག་པོ་སྐྱེ་གི། བྱས་ཙང་ཧོང་ལེན་འདི་ནུས་པ་ཡག་པོ་བྱས་བྱས་རྒྱ་ནག་ལ་མར་གཏོང་ཡས་ཀྱི་མང་པོ་ཉོས་འགྲོ་གི། བྱས་ཙང་བོད་ཀྱི་འདི་ཐོན་ཁུངས་དཀོན་པོ་ཆགས་འགྲོ་གི་རེད། འདི་ཧོང་ལེན་འདི་སྨན་པ་བྱས། ཧོང་ལེན་སྨན་པ་ལ་ཡང་ང་ཚོ་ཧོང་ལེན་མེ་ཏོག་ཡོད་པ་ཕོག་ཧོང་ལེན་མེ་ཏོག་མེད་པ་ཟེར་གི་ཡོད་པ། འོ་འདི་ད་མེ་ཏོག་ཡོད་དང་མེད་ཀྱི་གནས་ཚུལ་འདི་གཅིག་བྱས་ན་མེ་ཏོག་ཤར་རྒྱུ་ཅིག་ཐུག་པ་དང་ཡང་ན་མེ་ཏོག་ཤར་ཚར་བ་ཅིག་ཐུག་པ་ཡིན་ན་མིན་ན་གསལ་པོ་ཞེ་དྲག་བཤད་ཐུབ་ཀྱི་མི་འདུག་ཡིན་ནའི་ལས་འདི་ད་ལྟ་མེ་ཏོག་ང་ཚོ་འདིའི་རྒྱུད་ལ་ལྷ་སའི་རྒྱུད་ལ་མེ་ཏོག་སྔོན་པོ་ཤར་གྱི་འདུག་ཨ། ཡང་མེ་ཏོག་སེར་པོ་ཤར་བའི་ཧོང་ལེན་དེ་འདྲས་ཅིག་དེ་འོ་དང་ལུང་པ་གཞན་དག་ལ་ཕྱིན་ན་ཧོང་ལེན་བྱས། ཨ་ནི་སྤང་རྩི་སྤང་རྩི་དོ་པོ། ཨོ། བྱས། དེ་ནས་ལུག་རྫི་དོ། ལོ་མ་ཉག་མེད་ཟེར་ལབ་དང་། ཨ་ནི་ཉག་མེད་པ་འོ་དེ་འདྲས་རེད་ཅིག་འདུག་ད་ད་ལྟ་འདི་སྤང་རྩི་སྦྱར་བག་འདི། ང་ཚོ་བལྟས་ན་སྤང་རྩི་དང་ཡི་གེ་རིགས་དང་འདྲ་པོ་ཞིག་འདྲ་མི་འདུག་ད་ལྟ་རྒན་གའོ་ལགས་འདི་དང་འདི་འདྲ་པོ་རེ་ཞིག་འདུག་སྔོན་མ་ང་ཚོ་དེབ་རྒྱག་པ་ཟེར་བྱས་པ་འདི་ནང་ལ་ཡང་སྤང་རྩི་ཁོངས་ལ་ཡང་ཚུད་འཛུལ་མི་འདུག་ འདི་ན་འདི་ན་ཡོག་ཏོག་པ་ཟེར་ལབ་འདུག་ག་དེ་མགོ་དེ་དུས་དང་མེ་ཏོག་ཤར་སྟངས་ཀྱི་མགོ་དེ་སྤང་རྩི་དང་ཆ་རེ་དང་ག་བ་ཡོད་རེད་ཟེར་ན། བོད་ཀྱི་མཐའ་མཚམས་ལྷོ་རྒྱུད་ཀྱི་མཐའ་མཚམས་དང་ཨ་ནི་ཤར་གྱི་རྒྱ་མདའ་ཤན་མན་ཆད་ཀྱི་དེ་འདྲས་ཀྱི་ལུང་པ་མི་ཞིག་འདུག་ལྷ་ས་རྒྱུད་ལ་ཡང་དེ་མི་འདུག་རི་ཀོན་འཛིན་མ། རི་ཀོན་འཛིན་མ་ལ་ད་ལྟ་སྟངས། ལུང་པ་སོ་སོའི་ལྟ་སྟངས་མ་འདྲ་ཡོད་པ། ང་ཚོ་བེད་སྤྱོད་བཏང་ཡ་དེ་རི་ཀོན་རྩི་མ་ཟེར་དུས་རྩི་མ་ད་ག་རང་དེ་རྩི་འདུག་ཨང་ས་ནས་ཡང་སྔོན་ལ་འདུག་དེ་རྩི་ཆུ་ལ་བཀྲུས་ཙང་དག་རེད་མི་ཞིག་རྩ་བ་དམར་པོ་ཡིན་པས་མ་ཟད་ལོ་མའི་གསེང་དེ་ལས་དམར་པོ་ཡོད་རེད། ནས་བཀོག་ཚར་སོང་ནི་ཡི་གེ་རྩ་བ་སྐམ་ནས་དམར་པོ་རེད་འདུག་ཨ་ནི་དེ་རིབ་ཚུལ་ཟིག་འདུག་རྩ་བ་དེ་རིང་པོ་ཞེ་པོ་རེད། རི་ཀོན་རྩི་མ་རྩ་བ་ཐུང་ཐུང་རེད་བ། དེ་རྩ་བ་རིང་པོ་བྱས་རྩ་བ་དམར་པོ་རེད་མི་འདུག་ད་ལོ་མའི་རྩེ་ཡི་གེ་བལྟས་ན་རིབ་ཚུལ་དེ་ཡང་དམར་པོ་དེ་གི་ཆ་ཤས་དེ་ཉུང་ཉུང་རེད་འདུག་རི་ཀོན་རྩི་མ་ངོ་མ་དེ་རེད། ཚོས་གཞི་དམར་པོ་དེ་ཤུགས་ཆེན་པོ་འདུག་ཡར་བཏོན་ན་ས་སྔོ་ན་ཨ་ནི་རིབ་ཚུལ་རྩ་བ་རིང་པོ་ཡོད་རེད་ཨ། ཨ་ནི་འདི་སྐྱི་ལྕི་དཀར་པོ། སྐྱི་ལྕི་དཀར་པོ་ད་ལྟ་འདི་འདྲས་གཅིག་གྱུར་ད་ང་ཚོ་གཅིག་གྱུར་བ་བེད་སྤྱོད་བཏང་དུས། མཚམས་མཚམས་ད་ཧ་མ་གོ་ལ་གོ་ལ་མ་གོ་དང་ལ་ཡ་སྐྱོན་ཞིག་ཐོན་ཡོང་གི་ག་རེ་ཟེར་ན། ང་ཚོ་དམ་ཆུ་སྐྱི་ལྕི་དཀར་པོ་གྲང་སྦྱོར་བཟོ་དུས་རེད་བ། དེ་འདྲའི་རེད། དེ་འདྲའི་ལ་མི་ཞུ། སྐྱི་ལྕི་དཀར་པོ་ཞེ་དྲག་ཡོད་མ་རེད་དེ་མེ་ཏོག་རྒྱག་གི་ཡིན་ནའི་སྐྱི་ལྕི་དཀར་པོ་ལུམ་དང་དེ་འདྲའི་རྒྱབ་དུས་སྐྱི་ལྕི་དཀར་པོ་རྩ་ལོ་རྒྱབ་སྙིང་འདུག་ག་བྱས་ཙང་འོ་འདི་ང་ཚོ་སྨན་ཉོ་དུས་དེ་འདྲའི་སྐྱོན་ཤོར་འགྲོ་གི་རེད། ཁ་ས་གན་ཆད་བཤད་དུས་སྐྱི་ལྕི་དཀར་པོ་ཁྱེར་ཤོག་ཟེར་གི་ཚོང་པ་དེ་སྐྱི་ལྕི་དཀར་པོ་ཁྱེར་ཡོང་གི་ཡིན། ཁོས་རྩ་ཁྱེར་འགྲོ་ཡིན་མ་གཏོགས་ཁྱེར་འགྲོ་ཡིན་ན་ཁོ་རང་གིས་ཧ་གོ་རེད། ངས་སྐད་ཆ་གསལ་པོ་བཤད་ཡོད་མ་རེད། བྱས་ཙང་འདི་ག་འཕྲོ་བརླག་མང་པོ་གཏང་གི་ཡོད། དེ་ཚོ་ང་ཚོ་གཟབ་གཟབ་བྱེད་དགོས་ཡ་གནས་ཚུལ་རེད་ཤག་སྐྱི་ལྕི་ནག་པོ་བྱས་གཅིག་གྱུར་བ། ཨ་ནི་འདི་འཇིབ་རྩི་དཀར་པོ་འཇིབ་རྩི་ཆེན་པོ་ཟེར་གི་འདུག་འདི་ད་ལྟ་ང་ཚོ་གཅིག་རྐྱང་ཟེར་ན་འདི་འཇིབ་རྩི་ཡིན་གྱི་རེད་བ། གཅིག་གྱུར་རེད་ཅེས་ཆགས་བསྡད་འདུག་འཇིབ་རྩི་ནག་པོ་དེ་ཀྲི་ཡང་གུ་རེད་བ། འཇིབ་རྩི་སྨུག་པོ། ཟངས་ཏིག་ཟངས་ཏིག་ལ་ཡང་ང་ཚོ་ལྷ་སའི་རྒྱུད་ལ་ཟངས་ཏིག་ལབ་དུས་འོ་འདི་ཟངས་ཏིག་འདི་ལབ་གི་ཡོད་བ། ཡོད་བ་རི་རྩི་ལ་ད་ཞིང་ཁའི་གསེང་ལ་ཡོད་རེད་བ། ད་ཟངས་ཏིག་ལ་ཡང་ད་ལྟ་མི་ནས་མདོ་སྨད་དང་ཤར་གྱི་རྒྱུད་ལ་ཡང་ཟངས་ཏིག་ང་ཚོ་འདི་ཤར་གྱི་རྒྱུད་ལ་ལྷ་སར་ཡོད་པའི་རྒྱུད་ཞེ་དྲག་མི་འདུག་བ། བྱས་ཙང་ངས་འདི་རིགས་ལ་མང་པོ་དེ་ལ་མ་ཁག་གསུམ་བསྒྲིགས་བཞག་འདུག་བ། ཟངས་ཏིག་རིང་པོ་དེ་ཚོ་འདིར་སྐྱེ་གི་རེད། ཨ་ནི་སི་ཁྲོན་དང་དུ་བ་གི་ག་ས་རྒྱ་རིགས་བློ་མཐུན་དང་ཁྲོན་ཤི་ཀྲང་ཡ་ཚའེ་ཟེར་ཞིབ་ཅིག་ཡིན། དེ་ཟངས་ཏིག་ཡིན་བེད་སྤྱོད་གཏང་གི་ཡོད་རེད་བ། ང་ཚོ་དེ་ཡ་ཁྲོན་ཤི་ཀྲང་ཡ་ཚའེ་ཁྱེར་ཡོང་ན་ང་ཚོ་དེ་གོམས་གཤིས་ཡོད་མ་རེད་བ། དེ་ཇོ་མ་ང་རང་ཚོ་ཞིབ་འཇུག་གི་ད་མི་ནས་ཞིབ་འཇུག་བྱེད་ཀྱི་ཟངས་ཏིག་ངོ་མ་དེ་ད་ག་གི་ཡིན་མིན་དེ་ཡང་མེ་ཏོག་ལ་འདྲ་མ་འདྲ་འདུག་ད་ལྟ་ངས་དེ་རིགས་གསུམ་པར་གྱི་དུང་ཆེན་པོ་ཟངས་ཏིག་ཆེན་པོ་དེ་ཟངས་ཏིག་རིགས་བྱས་ན་ཡིན་པ་འདྲ། ང་ཚོ་ལབ་ཡག་ད་ལྟ་དེ་ཆུང་ཆུང་དེ་རེད། མེ་ཏོག་ཡོད་པ་དེ། དེ་ལྕགས་ཏིག་དཀར་པོ་ལྕགས་ཏིག་ནག་པོ་བྱས་གཅིག་གྱུར་བ། ལྕགས་ཏིག་རང་མགོ་མ་གཅིག་གྱུར། ཟངས་ཏིག་འདྲ་བའི་ལྕགས་ཏིག་དཀར་པོ། ཟངས་ཏིག་འདྲ་བའི་ལྕགས་ཏིག་ནག་པོ། གསེར་ཏིག་མཆོག་ད་ལྟ་གསེར་ཏིག་མཆོག་ང་ཚོ་དེ་གསེར་ཏིག་མཆོག་རེད། སྨན་ཐོག་འགྲོ་དུས་དེ་ལབ་ཀྱི་ཡོད་པ། ད་ལྟ་དེ་རྒན་དགའ་བོ་ཁོ་ན་ཚོ་གི་ཤར་ཕྱོགས་ཀྱི་ངོས་ནས་བཤད་ན་འདི་ཕལ་ཆེར་ཡང་དེ་ཕུར་པ་རྟག་ངུ་ཁོང་ལ་ཕར་འགྲོ་གི་ཡོད་པའི་བཟོ་འདྲ་ཞིག་འདུག་འདུག་ག་ཁྱེད་རང་ཚོ་འདི་གཟིགས་དང་། འདི་ཕལ་ཆེར་འདི་ཡིན་པའི་བཟོ་འདྲ་ཞིག་འདུག་ཨ་ནི་ཞིབ་འཇུག་གནང་དུས་ཇོ་མ། བྱས་ཙང་ང་ཚོ་འདི་ག་ཚོད་རྒྱུན་བྱས་ན་འདི་སྡུག་པོ་ཞེ་པོ་ཅིག་རེད་ཤག་ཡི་གེ་བལྟས་བྱས་བྱས་ལས་སླ་པོ་ངོ་ཤེས་མི་འདུག་ཟེར། དགེ་རྒན་གྱིས་རྡོ་ལག་སྤྲོད་ཀྱི་འདི་རེད་ད་འདི་རེད་ད་ཤེས་སོང་ན་ཨ་ནི་དགེ་ཕྲུག་གིས་དགེ་ཕྲུག་སྐད་དགེ་ཕྲུག་འདུག་འགྲོ་གི་རེད་བ། བརླག་ཚར་དུས་ང་འདི་བཟོ་དུས་སྨན་མང་པོ་བརླག་ཅིག་ངོ་ཁོར་ཤེས་ཡ་མི་འདུག་བཙལ་ཁོར་ཐུབ་ཡ་མི་འདུག་ཁྱེད་རང་འདི་ཆུང་པའི་ཀློག་དང་དེ་ན་ང་ཚོ་ངོ་མ་ཤེས་པ་ཞེ་པོ་ཅིག་འདུག་འོ་དེ་འདྲ་རེད་ཤག་གསེར་ཏིག་མཆོག་གསེར་ཏིག་དམན་པ་ཟེར་ལབ་གི་རེད་བ། དངུལ་ཏིག་སྡོང་པོ་བཅུད་འདི་ག་ས་མེ་ཏོག་དཀར་པོ་ཆགས་པ་དངུལ་ཏིག་ཟེར་གི་བ། འོ་འདི་བྱས། ད་དེ་གཞན་དག་གི་ལྟ་སྟངས་ང་ཚོ་དེ་དངུལ་ཏིག་འོ་དེ་ལབ་གི་ཡོད་རེད། ཡང་གཞན་དག་ལ་དངུལ་ཏིག་ཡང་གཞན་དག་དེ་འདྲ་ལབ་གི་ཡོད་ཀྱི་རེད་བ། གུར་ཏིག་གནའ་སྔ་མོ་ནས་གྲགས་ཡོད་པའི་ཡིན་ནའི་མང་ཆེ་ཅིག་ཡིག་ཚད་བཏང་དུས་ཛ་དྲག་ཞིག་རྒན་པ་ཚོ་ཡིག་ཚད་བཏང་དུས་གུར་ཏིག་ད་གུར་ཏིག་ངོ་མ་ཤེས་པ་དེ་ཅིག་འོ་དེ་གྲགས་ཡོད་པའི་ལུང་པའི་མདོ་དེ་ནས་མ་ཡོད་པའི་ཁར་སྐྱེས་དེ་རེད། འོ་དེ་གུར་ཏིག་རེད་གསུང་གི། འདི་དྲི་མ་དེ་ནི་ང་ཚོ་ཀྲུང་ཡིག་ག་རེ་བོ་ག་རེ་ག་རེ་འདི་འདྲའི་དྲི་མའི་བཟོ་འདྲ་ཞིག་འདུག་འོ་དེ་འདྲའི་བཟོ་འདྲ་ཁ་གི། འོ་འདི་གུར་ཏིག་ཡིན་གསུང་གི་རེད། གླང་ཏིག་པ། ཞིང་ཁའི་དང་ཚལ་ཞིང་ནང་སྐྱེ་གི་རེད་པ། ཉ་ཏིག་པ། ཉ་དུག་པ། གཡུ་འབྲུག་ཟིལ་པ། སེང་གེ་ཟིལ་པ། རྒྱ་སྟག་ཟིལ་པ། དེ་དུས་སོ་སོ་སོའི་མེ་ཏོག་ཤར་སྟངས་ཀྱི་ཁྱད་དང་། ར་འདི་གས་དེ། པར་ཁ་ཤས་ང་རས་རྒྱབ་འཇོག་རེད། ཁ་ཤས་དུ་བ་རྒན་ལགས་ང་ཚོ་གཞོན་ཡོན་རྒན་ལགས་ཁོང་ཚོ་དུ་བ་པར་རྒྱབ་བྱས་བྱས་ད་དེ་རིག་པ་དང་ག་ས་དང་མ་དེ་འདྲས་འདུག་ན་ང་གསོལ་རས་གནང་རེད། སློང་བཞིན་འགྱོ་འདི་ཚོ་རྒན་དཀའ་བོ་ང་གསོལ་རས་གནང་འགྱོ་རེད། འདི་ཚོ་ང་ཚོ་དེ་ལྷ་སའི་དེའི་སེམས་ལ་དེ་འདྲས་དཀོན་པོ་ཡོད་རེད། ཤེས་མཁན་ཞེ་དྲག་ཡོད་མ་རེད། མི་རྒན་པའི་ནང་ལས་ཞེ་དྲག་ཤེས་ཀྱི་ཡོད་མ་རེད། འོ་དེ་ཚོ་ང་ཚོ་རྒྱུ་མ་དོ་སྣང་བྱེད་དགོས་ཡ་ནི་རེད་རེད་ཤག་ང་ཚོ་ཁྲིད་དུས་ང་དེ་ག་ས་བྱ་ཕོ་ཙི་ཙི་ཕྱོགས་སུ་ཡི་གེ་པདྨའི་སེང་ལ་དེ་འདྲས་ཅིག་མེ་ཏོག་དེ་འདྲས་སྐྱེ་གི་ཉན་ད་དུང་དབྱེ་བ་ཞེ་དྲག་ཕྱེ་མ་སོང་། འདི་རྒྱ་སྟག་གཟིག་པ་དང་བྱ་ཕོ་ཙི་ཙི་ཕྱོགས་དེ་ཁྱད་ཆོས་ག་རེ་ཡོད་རེད། འདི་འདྲ་པོ་ཅིག་པདྨའི་སེང་ནས་ཐོན་ཡོང་གི་ཞིབ་འཇུག་ཞེ་དྲག་ཆེ་གསལ་པོ་བྱེད་ཐུབ་མ་སོང་། སོ་ལོ་དཀར་པོ། འོ་དེ་ལ་ཡ་ད་སོ་ལོ་དཀར་པོ་ལ་ཡ་རིགས་ཁ་ཤས་ཅིག་འདུག་ཨ། དེ་གང་བུ་ག་རེ་རེད། ཤུབ་ཤུབ་འདྲ་པོ་འདྲ་པོ་རེ་ཞིག་འདུག་ཨ། ཡང་གང་བུ་རིང་པོ་ཅིག་འདུག་ཨ། ཨ་ནི་དེ་ནས་དེ་པད་ཁ་པད་ཁ་འདྲ་བ་ཅིག་འདུག་ཨ། དེ་ཤ་དེ་འབྲས་བུ་ཤ་དང་། དེ་ནས་ཤ་བའི་རྭ་འདྲ་བ་ཅིག་འདུག་ཨ། ཡང་དེ་གང་བུ་དེ་ལ་རིང་ང་དེ་ད་དེ་གའི་དེ་འདྲ་བོ་སོ་ལོ་དཀར་པོ་དེ་བྱས། ཤེལ་འབྲས་ནས་སོ་ལོ་སྨུག་པོ་གང་བུ་ཤུབ་ཤུབ་འདྲ་བ་འབྲས་བུ་ལེགས་པ་དང་གསུང་ཡག་གི་འོ་དེ་དེ་བྱས། ད་སོ་ལོ་དེ་ཡ་བེད་སྤྱོད་བཏང་དུས་སོ་ལོ་སོ་འདྲས་བློ་ཡི་ཚད་པ་ཟེར་གསུང་གི་ཡོད་རེད་བ། འོ་དེ་སོང་ཙང་སོ་ལོ་དཀར་པོ་དངོས་སུ་ཚད་ཁ་ཟེར་ན་ཀོང་པོ་ཞི་བར་ཁོ་གཟུགས་ཆུང་ཆུང་རེད་བ། རྩ་གོ་ནས་རྩ་ཆུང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 ་ཆར་པ་ལོ་གཅིག་གཉིས་ཤིག་མ་བཏང་བ་ད། ལུང་པ་མང་པོ་སོ་ལོ་དཀར་པོ་བཀོག་ཡ་ཡོད་མ་རེད། ཡང་སོ་འདྲ་དེ་འོ་ཙི་བཀོག་ཡ་ཡོད་རེད། བྱས་ཙང་བེད་སྤྱོད་བཏང་ཡ་མང་པོ་ཅིག་སོ་ལོ་སོ་འདྲ་བློ་ཡི་ཚད་པ་སེལ་ཟེར་དུས་སོ་འདྲ་བེད་སྤྱོད་བཏང་ཉེན་ཡོད་རེད། སོ་ལོ་དཀར་པོ་དེ་རེད་མ་ར་དེ། སོ་ལོ་དམར་པོ་བྱས། གཡའ་སྐྱི་མ། གཡའ་སྐྱི་མ་དེ་ད་ཟིང་ཏོག་ཙི་འདུག་ད་ལྟ་ང་ཚོ་གཡའ་སྐྱི་མ་བེད་སྤྱོད་བཏང་ཡ་ཡོད། གཡའ་སྐྱི་མ་འདི་བེད་སྤྱོད་བཏང་གི་ཡོད་རེད། ཁྱོན་ཡོངས་རྒྱ་སྐད་ལ་ཅིན་ཡའོ་ཚའོ་ཟེར་ལབ་བཞག་ཡོད་རེད་བ། གཡའ་དེ་ནང་ལ་ལབ་བཞག་རེད། དེབ་མང་པོའི་སྒང་ལ་བྲིས་བཞག་ཡོད་རེད། ད་ད་ལྟ་ཅིན་ཡའོ་ཚའོ་དེ་ཕར་གཡུག་བྱས་བྱས་འདི་གསེར་གཡའ་སྐྱི་མ་དངུལ་གཡའ་སྐྱི་མ་ཟངས་གཡའ་སྐྱི་མ་འདི་ག་ཅིག་འདྲ་མ་འདྲ་ཁ་ཤས་ཤིག་ཚུར་འཁྱེར་ཡོང་རྗེས་དེབ་ནང་ལ་ཡོད་པའི་ཅིན་ཡའོ་ཚའོ་བེད་ཟ་འགྲོ་གི། བྱས་ཙང་འོ་འདི་སྒང་ལ་ང་ཚོ་ད་ཞིབ་འཇུག་ལ་མི་སྣས་ཇུ་མ་ཕྱིས་སུ་ཞིབ་འཇུག་བྱེད་དུས། དེ་མེ་ཏོག་སེར་དཀར་དམར་སྔོ་བཞི་བཞག་པ་ལས་གསེར་གཡའ་སྐྱི་མ་དངུལ་གཡའ་སྐྱི་མ་ཟངས་གཡའ་སྐྱི་མ་ལྕགས་གཡའ་སྐྱི་མ་འདུག་སེ་ཡིན། འཁྲུངས་དཔེ་ནང་ལ་འདྲ་ལབ་འདུག་ཨ། མེ་ཏོག་གི་ཚུལ་ཤེས་བལྟས་ཚེ་ལབ་མི་ཞུ། སྐྱེ་དངོས་གཞན་དག་ཅིག་ཡོད་འདི་འདི་འདྲས་ཅིག་འདི་འདི་འདྲས་ཟེར་ནས་ད་ད་ལྟ་དེ་ནི་མ་འགྲོ་དུས་དེ་དབྱེ་བ་ཅིག་ཐོན་ཡོང་གི། དེ། བཙུན་མོ་གཡའ་སྐྱི་མ་འདི་འདྲས་ཤིག་ཐོན་ཡོང་གི། ད་དེ་གཉིས་དངོས་པོ་དེ་གཉིས་ལོགས་ཀ་རེད་འདུག་དེ། ད་ལྟ་ཡུན་བདེ་ཆེན་བོད་སྨན་ནང་ལ་འོ་དེ་ག་རང་བྲིས་ཤག་རྒྱ་ཡིག་བསྒྱུར་བོད་སྐད་བསྒྱུར་གསལ་པོ་ཞེ་དྲག་བཟོས་ཤག་ད་ང་ཚོ་འདུག་སེ་ཕྱིན་ན་ན་འདི་དངོས་གནས་གཡབ་ཤག་གི་རྫ་སྐྱེས་པ་རྫ་ལ་སྐྱེས་པ་ང་ཚོ་ནམ་ཞག་རྒྱུན་དུ་བེད་སྤྱོད་བཏང་གཡའ་སྐྱི་མ་འདི་རེད། ད་ལྟའི་འདི་བུ་མོ་སྤུན་བདུན་གྱི་འདི་ནང་ལ་ཡོད་པ་རེད་བ། གཡའ་ཤག་འགྲིམ་པ་ཟེར་བའི་འོ་འདི་རེད། ད་འདི་ཚོ་དེ་ནས་མ་གཡའ་ཤག་འགྲིམ་གི་མི་འདུག་ཨ། མ་འོས་མ་མ་གཅིག་འདུག་ཨ། འདི་ཡ་གསེར་གཡའ་སྐྱི་མ་འདི་མེ་ཏོག་ད་ལྟའི་ཡི་གེ་ཡང་མེ་ཏོག་ཤག་མི་འདུག་ཨ། དེ་ད་འདིའི་མེ་ཏོག་ཤག་འདུག་ཨ། ལོ་མ་ཆ་རེད་འདུག་ཨ། འོ་འདི་འདྲའི་གི་ཁྱད་པར་ཞིག་འདུག་འདི་མཇུག་མ་འདི་བྱེད་རྒྱུ་འདུག་གང་ཅི་འདི་ཅིན་ཡའོ་ཚའོ་ཟེར་བྱས་བྱས་བྱས་ང་ཚོ་བེད་སྤྱོད་བཏང་ཡག་བ་འདི་རེད། འདི་ནས་མ་དངུལ་གཡའ་སྐྱི་མ་ཟེར་ཡང་འདི་འདྲས་ཅིག་ཐོན་ཡོང་གི་འདུག་ཨ། ཟངས་གཡའ་སྐྱི་མ་ཟེར་འདི་འདྲས་ཅིག་ཐོན་ཡོང་གི་འདུག་ཨ། ལྕགས་གཡའ་སྐྱི་མ་ཟེར་འདི་འདྲས་ཅིག་ཐོན་ཡོང་གི་འདུག་ཨ། ད་འདི་གའི་དེ་ཡ་རྒྱ་སྐད་རེ་རེ་རེ་བྱས་བྱས་ཅིན་ཡའོ་ཚའོ་ཚོ་ཕར་ཕུད་བཞག་ན་ད་དེ་མཇུག་མ་ཁྱད་མཚར་པོ་ཅིག་ཆགས་འགྲོ་གི། དེབ་གང་གའི་སྒང་ན་ཅིན་ཡའོ་ཚའོ་ཚོ་ཡར་ཁྲིད་ཁྲིད་དུས་ད་ད་ལྟ་ཡང་ག་ལེ་མང་མང་མང་ཐོན་ཡོང་གི། འདི་གི་གང་ག་ཆུང་འདྲིས་འདྲིས་པ་བྱས། བྱ་རྒོད་པོ་ཚང་མས་མཁྱེན་གྱི་རེད་བ། སོལ་གོང་དམར་པོ། སོལ་གོང་དམར་པོ་ཡ་ཤར་གྱི་རྒྱུད་ལ་ཡ་ག་རེ་ཟ་ཁྱུང་ཏི་སྨུག་པོ་ཟེར་འདུག་བ། ང་ཚོ་སོལ་གོང་དམར་པོ་རེད་བ། ཁྱུང་ཏི་སྨུག་པོ་འདི་སྔ་མོ་སྨན་རྩིས་ཁང་གི་སྨན་ངོ་ནང་ལ་ཡ་ཁྱུང་ཏི་སྨུག་པོ་གི་འབྲས་བུ་འདི་འདྲས་བྱ་ཕོའི་མཆེ་སྡེར་འདྲ་ཟེར་བས་ཟེར་བ། འོ་འདི་འདྲ་པོ་འདི་འདྲས་བྱ་ཕོའི་མཆེ་སྡེར་འདྲ་པོ་ཞེ་པོ་འདི་འདྲས་སྨན་རྩིས་ཁང་སྨན་ངོ་ནང་ལ་ཡོད་རེད། འདི་ཡིག་ཚད་བཏང་དུས་ཨ་ནི་མི་གཅིག་གིས་འདི་གཅིག་ཁྱེར་ཕྱིན། མི་གཅིག་གིས་གཉིས་ཁྱེར་ཕྱིན། ད་རྐང་ཁ་ཤས་ཅིག་ཡོད་ནོ་མེད་ནོ། ངས་འདི་ནང་ལ་ཡ་པར་བརྒྱབ་བཞག་ཡོད། འོ་འདི་ཁྱུང་ཏི་སྨུག་པོ་གི་ངོ་མ་ང་ཚོ་འདི་ལྟ་བརླག་པ་རེད། སྐྱེ་དངོས་དེ་ག་གི་སྐྱེ་དངོས་ག་གི་འབྲས་བུ་རེད་རྩ་བ་རེད་ང་ཚོས་ཧ་གོ་གི་མ་རེད། བརླག་པ་རེད། བྱས་ཙང་རྒྱུན་འདི་རྒྱུན་བཤད་ན་དེ་སྡུག་པོ་ཞེ་པོ་ཅིག་རེད་ཤག་ད་ག་བ་ཟེར་ག་རེད། སུས་འཚོལ་ཐུབ་རེད། ལུང་པ་ག་བ་སྐྱེ་གི་ཡོད་རེད། འཚོལ་ཡག་གོ་རེད་མི་འདུག་ཨ། འགན་ལྗིད་པོ་རེད་ཤག་ད་ད་ལྟ་འདི་ཚོ་སོལ་གོང་སེར་པོ་བྱས། སོལ་གོང་སྨུག་པོའང་སྔོན་པོའི་རིགས་བྱས། དེ་ནས་གྲུ་གུ་རས་སྣ་བྱས། ཡུ་མོ་མདེའུ་ཅན། ཚལ་སྔོན། ཚལ་སྔོན་སྐྱེ་སྟངས་མང་པོ་ཞིག་འདུག་ཨ། ཚལ་སྔོན་འདུག་སེ་སྐྱེ་མཁན་འདི་ད་ཚལ་སྔོན། ང་ཚོ་བྱས་ན་ཏོག་ཙམ་ཐང་བའི་བཟོ་འདྲ་ཅིག་འདུག་ད་དེ་ནས་སྨུག་ཆུང་ལྡན་ཡོན་དང་མཚན་སྔོན་བ་ཟི་ལ་དེ་འབྲེལ་བ་ཅིག་འདུག་འདུག་ག་དེ་བྱེད་དུས་སྨུག་ཆུང་ལྡན་ཡོན་དེ་སྡོང་པོ་གཅིག་གི་དེ་ལ་ཡང་མེ་ཏོག་དེ་མཚན་སྔོན་ལ་ཡང་དེ་དེ་འདྲས་སྐྱེས་བསྡད་འདུག་ག་མེ་ཏོག་སྡོང་པོ་གཅིག་དེ་ལ་མེ་ཏོག་དེ་ཐེའུ་སོགས་དེ་མང་པོ་བཏང་འདུག་ག་དེ་མི་ནས་ཡ་རྩ་ནས་ཡ་སྡོང་པོ་དེ་ཁ་ཐུག་ལ་སྐྱེས་བྱས་སྡོང་པོ་རེ་རེ་ཙམ་ལ་མེ་ཏོག་རེ་རེ་ཤར་བསྡད་པ་འདྲ་མ་འདྲ་འདུག་ག་ད་དེ་ནང་ལ་ཡ་ག་གི་ཏན་ཏན་ང་ཚོ་ག་གི་རེད་དེ་ཞིབ་འཇུག་བྱེད་དགོས་ཡ་རེད་ཤག་དེ་ཚེར་མ་ཤུགས་ཆེན་པོ་ཡོད་པ་ཡང་ཚེར་མ་ཁེ་མེད་བསྡད་པ་སྤུ་ཙམ་ལས་མེད་བསྡད་པ་དེ་འདྲ་འདུག་ད་དེ་སྨུག་ཆུང་ལྡན་ཡོན་འདི་རེད་ཟེར་བྱས་བྱས་གསལ་པོ་ཞེ་པོ་ཞིག་ད་ལྟ་བྱུང་ཡོད་མ་རེད། བེད་སྤྱོད་མ་བཏང་ཙང་ཧ་གོ་མཁན་ཞེ་པོ་ཞེ་པོ་དེ་འདྲ་མི་འདུག་འདི་ཁྲག་གྲོག་པ་བྱས། ཁྲག་གྲོག་པ་ང་ཚོ་འདུག་པ་ཆུ་འདུམ་ཨོ་ཀ་ཆུ་འདུམ་ང་ཚོ་འདི་ལ་ཆུ་འདུམ་ཨོ་ཀ་ཟེར་བ། བོད་ཀྱི་ཤར་ཕྱོགས་ལ་ཡང་ཆུ་འདུམ་ཨོ་ཀ་ལ་ག་རེ་རེད། ཏུང་རི་ཟེར་བ་རེད་བ། ཏུང་རི་ཟེར་བ་འདི་རེད་ཟེར་དགོས་རེད། ཨ་ནི་ཀླུ་བདུད་རྡོ་རྗེ་ལ་རིགས་མང་པོ་འདུག་ད་དེ་ང་ཚོ་འདི་པར་ཡོད་པ་དེ་འདི་དྲི་མ་ངན་པོ་ཁ་ཉེ་མེ་ཏོག་ལྕགས་ཀྱི་དྲིལ་བུ་འདྲ་བ་ལ་མེ་ཏོག་རིང་པོ་འདུག་ཨ། ད་རིང་མེ་ཏོག་ཐུང་ཐུང་ཤར་མཁན་དེ་འདྲས་བོད་ཀྱི་ཤར་ཕྱོགས་ལ་ཡ་དེ་འདྲས་རིགས་ཁ་ཤས་ཅིག་འདུག་བྱས་ཙང་ད་ཡིན་རྒྱུ་ནི་ཀླུ་བདུད་རྡོ་རྗེ་རིགས་རེད་ཤག་མིང་ལ་ནི་དྭངས་སང་ཡིན་ན་ཅིག་ལབ་གི་འདུག་ཨ། ད་དེ་ནས་མར་ཡོང་ན་ང་ཚོ་ཀླུ་བདུད་རྡོ་རྗེ་མཆོག་དམན་བརྩི་ཡོང་དུས་དམན་པ་ལ་ཡ་ལོ་མ་དེ་འདྲས་ལྷེབ་ལྷེབ་ཅན་ཀྱོག་གི་ཀླུ་བདུད་རྡོ་རྗེ་མེ་ཏོག་ཕན་འབྲས་ཅན་ཀྱོག་ཅིག་དེའི་ཀླུ་བདུད་རྡོ་རྗེ་དམན་པ་རེད་ཟེར་གི། ད་དེ་མེ་ཏོག་རྩྭ་ནང་བཞིན་ཆགས་ཀྱོག་སྐྱེས་ཀྱོག་ཅིག་འདུག་དེའི་ཀླུ་བདུད་རྡོ་རྗེ་དམན་པ་རེད་ཟེར་གི། ད་དེ་ང་ཚོ་འདུག་སེ་རྒྱུན་འཛིན་བྱས་བསྡད་མེད་བེད་སྤྱོད་དེ་མཆོག་དེ་ད་ལྟ་བེད་སྤྱོད་བཏང་གི་ཡོད་རེད། དམན་པ་དེ་ད་ལྟ་ང་ཚོ་འདུག་པ་བེད་སྤྱོད་བཏང་མཁན་བྱུང་མ་སོང་། སྐྱེས་པ་དོང་སྟག་སྟག་ལྤགས་རི་སྐྱེས་སྟག་ལྤགས་དཀར་པོ། ཀླུང་སྐྱེས་སྟག་ལྤགས་ནག་པོ་བྱས། སྤང་རྒྱན་དཀར་པོ། ནམ་རྒྱུན་ང་ཚོ་བེད་སྤྱོད་བཏང་ཡོད་དེ་རེད། ད་དེ་ནས་སྤང་རྒྱན་དཀར་པོ་ཆུང་ངུ་རེད་ཟེར་བྱས་འོ་དེ་འདྲས་ཞིག་འདུག་ཆུང་ཆུང་ཞིག་བོད་ཀྱི་འདིའི་རྒྱུད་ལ་ཞིག་ད་ཡོད་མ་རེད། བོད་ཀྱི་ཤར་ཕྱོགས་ལ་ཡ་དེ་འདྲས་ཆུང་ཆུང་དེ་འདྲས་འདུག་ལི་ཐང་དང་དེ་འདྲས་ཀྱི་སེམས་བཟོ་དེ་འདྲས། དེ་ང་ཚོ་ནམ་རྒྱུན་བེད་སྤྱོད་བཏང་ཡག་སྤང་རྒྱན་ཁྲ་བོ་དེ་རེད་བ། ཡོད་པ། མལ་གྲོ་གུང་དཀར་དང་ང་རང་ཚོ་ལྷ་ས་རི་སྒང་ལ་ཡོད་རེད་བ། འདི་ལས་དཀར་རུ་གཏོང་། སྤང་རྒྱན་ཁྲ་བོ། སྤང་རྒྱན་ནག་པོ། ད་ཁོའི་ཚུལ་ཤེས་བལྟས་ཚེ་བལྟས་ཚེ་ནག་རུ་ནག་རུ་བཏང་དུས་ནག་པོ་བྱས། སྟག་ཤ། སྟག་ཤ་དེ་ཡང་མེ་ཏོག་དཀར་པོ་དྲི་འཇམ་པ་ཟེར་ཅིག་འདུག་མེ་ཏོག་དཀར་པོ་དེ་འདྲའི་སོབ་སོབ་དེ་འདྲའི་ཤར་མཁན་གཙང་གི་ཕུ་བ་མི་ཤུ་འདིའི་རྒྱུད་ལ་བྱང་དང་དབུས་ཀྱི་རྒྱུད་ལ་ད་ལྟ་མེ་ཏོག་སྔོན་པོ་ཤར་མཁན་དེ་རེད་བ། འོ་འདི་རེད། ད་ལྟ་བྱང་དང་དབུས་ཀྱི་རྒྱུད་ལ་ཡོད་པ་འདི་སྟག་ཤ་ནག་པོ། མེ་ཏོག་སྔོ་ལ་ནག་ཉམས་ཡོད་པ། དྲི་ངན་པ་འོ་ཟེར་བྲིས་འདུག་བ། འཁྲུངས་དཔེའི་ནང་ལ། ཡུ་གུ་ཤིང་། ཡུ་གུ་ཤིང་དཀར་པོ། ང་ཚོ་ཡུ་གུ་ཤིང་དཀར་པོ་དེ་ཟེར་བ། ད་དེ་རྒྱ་སྐད་མང་འདྲ་མ་འདྲ་རྒྱབ་བྱས་ཆན་ལི་ཀོང་ཡིན་ན་ཞིག་ཅིག་ཅིག་མང་པོ་ཞིག་ལབ་བྱས་བྱས། འདི་གཅིག་ལ་ཡང་བལྟས་སུ་འགྲོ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 ་བྱེད་ཀྱི། ད་ད་ལྟ་ཀོང་པོའི་རྒྱུད་ཁོ་ར་སྐྱེ་སའི་ལུང་པ་དང་དེ་ཚོ་ང་ཚོ་འདིའི་གི་ང་ཚོ་ལུགས་སྲོལ་བྱས་ན་འོ་དེ་རེད། ད་ད་ལྟ་ཧྲོང་ཧྭ་གར་ས་ཆན་ལི་ཀོང་ཟེར་བས་འོ་དེ་ངས་མེ་ཏོག་དེ་པར་རྒྱབ་བྱས་ཚུར་སྒྲུག་བྱས་མེ་ཏོག་དེའི་ནང་ལ་ཟེའུ་འབྲུ་གཉིས་འདུག་འོ་དེ་ཧྲོང་ཧྭ་ཟེར་གྱི་ཡོད་ནོ་བསམ་བྱས་འདུག་ག་ཡི་གེ་གཉིས་ཤིག་ཐོན་བསྡད་འདུག་འོ་དེ་ཟེར་གྱི་ཡོད་ནོ། གསལ་པོ་ཧ་གོ་མ་སོང་། ང་ཚོ་དེ་ཡུ་གུ་ཤིང་དཀར་པོ་བརྩི་གི་ཡོད་རེད། དེ་ཡུ་གུ་ཤིང་ནག་པོ་བརྩི་གི་ཡོད་རེད་པ། ད་ཤི་བོད་ཤར་ཕྱོགས་རྒྱུད་ལ་ཡུ་གུ་ཤིང་ཡང་ནག་པོ་གཞན་དག་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ག་དེ་རྩྭ་གོས་རེད་པ། རྩྭ་གོས་ང་ཚོ་རྩྭ་ད་རྩྭ་གོས་རྩྭ་ཡུང་ཟེར་དུས་འདུག་སེ་འགྲོ་བར་ཆེན་པོ་དེ་རྩྭ་གོས་ཆུང་བ་དེ་རྩྭ་ཡུང་ཟེར་ལབ། དེ་ཚུ་རྩྭ་ཡུང་རེད་པ། དགུ་ཐུག་སྨན་པ་ཉུང་མའི་སོན། ལོ་9ལོན་པ་དེ་ཟེར་གྱི་ཡོད་རེད་པ། གཟན་འཇོམས་འདི་བྱས། གསེར་སྐུད་མཆོག་ཟེར་གྱི་ཡོད་རེད་པ། རྩྭ་གསེར་སྐུད་ཟེར་གྱི་ཡོད་རེད་པ། ད་གསེར་སྐུད་མཆོག་གསེར་སྐུད་སྨན་པ་ཟེར་ལབ་རེད་པ། གསེར་སྐུད་ད་འདི་སྨན་གྱི་ནང་ལ་ཡང་ནུས་པ་ག་རེ་ཐོན་གྱི་ཡོད་ན་བེད་སྤྱོད་ཟེར་བཏང་མཁན་ཡོད་མ་རེད། སྤོས་ཀྱི་ནང་ལ་གསེར་སྐུད་དེ་ལ་བེད་སྤྱོད་ཞེ་དྲག་ཡོད་རེད། ཁོའི་དྲི་མ་དེ། བྱས་ཙང་ང་ཚོས་གསེར་སྐུད་འདི་སྤོས་ཀྱི་ནང་ལ་བེད་སྤྱོད་བཏང་ཐུབ་ཀྱི་རེད་མི་ཤེས། ཤིང་གི་དེ་ལ་ཐང་ཤིང་དག་དེ་འདྲའི་དེ་ལ་སྐྱེས་པའི་སོབ་སོབ་ཅིག་འདུག་ཨ། འོ་འདི་སྤོས་ཀྱི་ནང་ལ་རྗེས་ཡོང་ཡ་མི་འདུག་བྱས་ཙང་འདི་ད་དུང་ཤིང་གི་དཀྱིལ་སྐྱེས་པ་དང་རྫ་དང་སྤང་གི་སྒང་ལ་སྐྱེས་པའི་གསེར་སྐུད་རིགས་གཉིས་འདུག་ཨ། ཤིང་གི་སྒང་ལ་སྐྱེས་པ་དེ་ལས་རྫ་སྤང་གི་སྒང་ལ་ལྷགས་པ་རྒྱུག་དུས་རིལ་རིལ་བྱས་འགྲོ། ལྷགས་པས་འཁྱེར་འགྲོ་བ་དེ་ཞེ་དྲག་ཡག་འདུག་ང་ཚོ་སྤོས་བཟོ་མཁན་ཡིན་ན་དེ་ནང་ལ་ཞིབ་འཇུག་གནང་དང་ཐོན་ཡོང་གི་རེད། འོ་འདི་གསེར་སྐུད་སྨན་པ་ཟེར་བ་རེད་པ། ཤིང་གི་བལ། ཐང་ཤིང་དང་ཨ་འདྲ་དེ་ལ་སྐྱེ་གི་འདུག་ད་ ད་དེ་ཡ་གང་ག་ཤེས་རུ་དངོས་ཀུན་མཆོག་ད་དེ་དངོས་ཀུན་མཆོག་དེ་དེ་འདྲས་ཅིག་ལ་ཡ་གང་ག་ཤེས་རུ་དངོས་ཀུན་མཆོག་ཟེར། དེ་འདྲས་ཅིག་ལ་གང་ག་ཤེས་ཀྱི་དངོས་ཀུན་མཆོག་ཟེར། རྗེས་མ་ང་ཚོ་དུ་ཞིབ་འཇུག་གནང་དུས། དེ་ཡ་དགའ་ལྡན་སྤོབས་མཆོག་དངོས་ཀུན་དམན་པ་ཟེར་ར། འདི་ད་གྲོགས་ལྟ་དུས་ཉམས་སུ་ཐུབ་ཀྱི་མི་འདུག་རྩ་ཁྲིད་བ་མོ་ཀ་དང་འདི་འདྲ་པོ་ཞེ་པོ་ཅིག་འདུག་མདོ་སྨད་ལ་དེ་ཁོ་སོབ་རིང་པོ་སྐྱེ་གི་འདུག་ས་ཆ་དམའ་པོ་བྱས། བཞག་ཚན་ཆེན་པོ་སོང་ཙང་ང་ཚོ་ལྷ་ས་འདུག་པ་ཡིན་ན་ཁོ་གཟུགས་ཆུང་ཆུང་རེད་བ། མེ་ཏོག་བཞག་དང་གཅིག་པ་གཅིག་རྐྱང་རེད་ཤག་ག་རེ་ཁྱད་པར་ཡོད་ན། ང་ཚོ་རྩ་ཁྲིད་དམན་པ་རེད་ཟེར་ཡིག་ཚད་བཏང་དེ་ནང་ལ་ཁ་ས་རྩ་ཁྲིད་དགའ་ལྡན་སྤོབས་མཆོག་དངོས་ཀུན་དམན་པ་ཟེར་དེ་དེ་རེད་ཟེར་བ། ལུག་ར་དམར་པོ་དང་དེ་སྤྱིར་བཏང་ཚང་མས་མཁྱེན་གྱི་རེད་བ། སེར་པོ། ལུག་ར་དཀར་པོ་ཉུང་ཉུང་རེད་འདུག་བ། ཆུ་རུག་པའི་ལག་ད་དེ་ནས་ཆུ་རུག་པ་ཟེར་མཁན་ཞིག་འདུག་ག་ཤེལ་དགོན་དང་དེ་ང་ཚོ་འདུག་བ་སྨན་སྒྲུབ་ལ་འགྲོ་དུས་ཆུ་རུག་པ་འདི་རེད་ད་ཟེར་ལབ་མཁན་ཁྱོན་ནས་མ་བྱུང་། འདུག་བ་མཐོང་ཡག་ཟེར་གྱི་མེད་བསྡད་པའི་བཟོ་ཞིག་འདུག་མདོ་སྨད་ངོ་མ་འགྲོ་དུས་འདི་ཆུ་རུག་པ་རེད་ད་ཟེར་ལབ་ཡག་འདུག་ད་ད་ལྟ་རྒན་དགའ་བོ་ཁོ་ན་ཚོ་དེ་པར་གི་ནང་ཆུ་རུག་པ་ཟེར་དུས་ཅིག་ཐོན་ཡོང་གི་འདུག་བ། ང་ཚོ་དེ་དབུས་ལ་བསྡད་བསྡད་མཁན་གྱི་ངོ་མ་འགྲོ་མྱོང་མེད་པའི་མི་དེ་ཚོ་མཐོང་མྱོང་ཡོད་མ་རེད་བ། ང་ཚོ་ཆུ་རུག་པའི་ལག་ཟེར་ན་འོ་དེ་རེད་བ། སེ་བ་གཞོན་ནུ། སེ་བ་གཞོན་ནུ་ཟེར་ན་སེ་བ་ཆུང་ཆུང་ཅིག་ལ་ཟེར་གྱི་ཡོད་རེད་བ། སེ་བའི་རིགས་རེད་བ། སེ་བ་ཤིང་ཆེན་པོ་ཅིག་རེད། སེ་བའི་མེ་ཏོག་ཆེ། འབུ་སུ་ཧང་འབྲུ་ཡོད་པ་ཕོ་གང་བུ་ཡོད་པ་མོ་ཟེར་ཡོད་བ། འོ་དེ་འབྲུ་ཡོད་པ་དེ་འབྲུ་འདི་འདྲ་ཞིག་འདུག་གང་བུ་ཡོད་པ་ཟེར་ན་གང་བུ་ཅིག་དེ་དེ་སྐྱེས་བསྡད་འདུག་བ། གང་བུ་སྐྱེས། ཨ་ནི་ཁོ་གཉིས་ཀྱི་འབྲུ་དེ་གཅིག་པ་རེད་མི་འདུག་རེད་མི་འདུག་སོ་འབྲུའི་བཟོ་ལྟ་འབྲུ་མར་བཏོན་བྱས་བལྟས་ན་གཅིག་པ་རེད་མི་འདུག་སྐྱེ་སྟངས། ཕྱི་ཚུལ་ནས་བལྟས་ན་སྐྱེ་སྟངས་འདྲ་པོ་འདུག་འབྲུ་སྐྱེ་སྟངས་དེ་ཆ་མ་ཡིན་པ་མི་ཤེས། ལོ་མ་འདྲ་པོ་འདུག་ཨ། སྒང་ཏོག་པ་འབྲུ་འདི་རེད་བ། དེ་སྤྱིར་བཏང་དུ་བ་ཡོད་རེད་བ། ང་རང་ཚོ་མིན་འདུག་དེ་འདི་ཨ་ཀྲོང་། ཨ་ཀྲོང་དེ་ཡང་ང་ཚོ་འདི་མཁན་པ་ཨ་ཀྲོང་ཟེར་གྱི་ད་ལོ་མང་པོ་སྐད་ཆ་དྲིས་བྱས་བྱས། དེ་བྱེད་དུས་དེ་བྱེད་དུས་ཨ་ཀྲོང་ནགས་ཚང་ཨ་ཀྲོང་མཆོག་ཟེར། ཨ་ནི་ཨ་ཀྲོང་སྨན་པ་ཟེར་ཅིག་འདུག་འོ་དེ་བཤད་དུས་ནགས་ཚང་ཨ་ཀྲོང་ད་དེ་སྐྱེས་པའི་ཨ་ཀྲོང་དེ་ལུང་པའི་གི་ཐོན་ཁུངས་ཀྱི་ཐོན་སའི་ས་ཆ་མ་འགྲིག་མེད་ཞུ། མཁན་པ་ཨ་ཀྲོང་ད་ག་རང་རེད་ཤག་ད་ལྟ་འདི་ངས་ནགས་ཚང་འདི་ནགས་ཚང་ཨ་ཀྲོང་ཕེ་ནས་ཕ་ནགས་ཚང་ག་བ་ཡིན་མིན་ཧ་ཞེ་དྲག་གོ་མ་བྱུང་། སྐྱབས་གཅིག་བལ་ཡུལ་འགྲོ་དུས་བལ་ཡུལ་ལ་ས་བཀྲ་ཞིག་འདུག་ས་བཀྲ་འདི་ནང་ལ་ཡང་ནགས་ཚང་ཡངས་པ་ཅན་གྱི་འདི་ནས་ཕོ་འདི་ནས་ཕྱིན་ན་ཨ་ནི་ག་རེ་ཤན་རྩ་ཤན་ད་རེད་བ། དེ་ནས་ཕར་ཆེ་མངའ་རིས་ཀྱི་བར་ལ་འོ་དུ་བ་ཞིག་དེ་ས་བཀྲ་འདི་འདྲ་ཞིག་ནང་འདུག་ད་ནགས་ཚང་སོགས་འོ་ཕོ་བ་ཞིག་ཡིན་ད་ངས་ཤན་རྩ་ཤན་གྱི་ཨམ་ཆི་ལགས་སྐད་ཆ་དྲིས་འདུག་འོ་དེ་འདྲ་རེ་ཞིག་འདུག་དེ་ང་རང་ཚོའི་དབུས་ལ་སྐྱེས་པའི་དེ་མཁན་པ་ཨ་ཀྲོང་གཅིག་པ་རེད་འདུག་བ། རྩ་ཨ་ཀྲོང་། མཁན་ཆུང་སེང་གོ། མཁན་ཆུང་སེང་གོ་ཟེར་དེ་ལས་དུས་ཙང་ག་ཡང་ཞུ་རྒྱུ་གཅིག་འདུག་ད་ད་ལྟ་ང་ཚོ་མཁན་པ་དཀར་པོ་དེ་ཡ་བེད་སྤྱོད་བཏང་ཡག་གི་ལུགས་སྲོལ་ཏོག་ཙམ་མ་འདྲ། ང་ཚོ་གཅིག་གྱུར་མ་ཆགས་པ་དེ་ག་ཚོད་རེད། གནས་ཚུལ་དེ་འདྲ་ཞིག་འདུག་བྱས་ཙང་ང་ཚོ་ལུམ་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་སྐད་གྲགས་ཆེན་པོ་ཞེ་པོ་ཅིག་ནང་སླེབས་རེད་བ། ད་ལུམ་བཟོ་དུས་ཤུག་པ་བ་ལུ་ཁེངས་དཀར་ཚེ་སུ་སྟབས་བདེ་པོ་ཞེ་པོ་ཅིག་རེད། ང་ཚོ་སྨན་པའི་ངོས་ནས་བཤད་ན་ནི། མཁན་པ་འདི་ལས་སླ་པོ་ཞེ་པོ་ཅིག་ཡིན་པའི་བཟོ་འདུག་ག་བེད་སྤྱོད་བཏང་ཡོང་དུས་འདྲ་མ་འདྲ་འདུག་ཁ་ཤས་ཀྱིས་མཁན་ཆུང་སེང་གོ་ཡག་པོ་ཡོད་རེད་ཟེར། ཁ་ཤས་ཀྱིས་ཁེངས་དཀར་དེབ་ཀྱི་ནང་ལ་ཡ་ཙང་ཡོ་པའོ་ཀྲུན་དང་རེད་བ། དེ་ཚོའི་ནང་ལ་སྟག་ཙི་ཧའོ་ཟེར་བྲིས་བཞག་རེད། ཁེངས་དཀར་འདི་མགོ་སེར་པོ་འདི་བྲིས་བཞག་རེད། དེ་ནས་གཞུང་གི་ནང་ལ་འཁྲུངས་དཔེ་རྙིང་པའི་ནང་འཛུལ་དུས་ཁེངས་དཀར་ཟེར་ཏིག་ཙི་ལས་སྐྱེ་གི་མེད་པའི་བཟོ་འདྲ་མཐོ་གང་ཟེར་ཞིང་། ད་ལྟ་དེ་སྟག་ཙི་ཧའོ་ཟེར་དང་ཏིག་ཙི་དེ་འདྲ་སྐྱེ་གི་རེད་བ། ཡང་ཏིག་ཙི་ཏག་ཏག་མ་བསྡད་ཉེ་རུ། འོ་དེ་འདྲས་འདུག་ད་འདི་ཞིབ་འཇུག་བྱས་བྱས་ང་ཚོ་གཅིག་གྱུར་མིན། ང་ཚོ་ཕྱི་ལ་ཐོན་འགྲོ་དུས་པའོ་ཀྲུན་ཧྭ་ཟེར་ཚེ་ཚད་ལྡན་གྱི་གཅིག་བཟོས་ཡོང་དུས་ཙང་ག་དེ་ད་ཚོད་ལ་མ་སུ་བཤད་རེད་ན་ང་ཚོ་བོད་སྨན་ཟིང་ཞེ་པོ་ཅིག་འདུག་ཟེར་གི་འདུག་དེ་ཕུར་ཁ་བྱས་དེ་ནི་མ་ང་རང་ཚོ་ལྷ་སའི་རྒྱུག་རིགས་གང་ལས་འདུག་དེ་ནི་མ་ཀོང་ཀོའི་དེ་ནི་མ་འདུག་ག་འདྲ་པོ་འདྲ་པོ་དེ་འདྲ། ཕུར་ནག་ཕུར་ནག་དེ་ད་ཕུར་ནག་ལ་ཡང་ཏག་ཏག་གར་ས་ཉུང་བའི་ཧའོ་ཡིན་ན་ཅི་ད་ཅི་རྒྱ་སྐད་མང་པོ་ཞིག་བརྒྱབ། དེ་ངོས་འཛིན་མང་པོ་ཞིག་བྱས་ཅེས་བཤད་ཀྱི་ཡོད་རེད་པ། ད་ནུས་པ་དེ་ནི་ཕུར་ནག་གི་ནུས་པ་ཞེ་པོ་ཅིག་ཡོད་རེད། ད་ལྟ་ང་ཚོ་འདི་གར་ས་དེ་ན་ཚ་དེ་ང་ཚོ་སྨན་ཞིབ་འཇུག་བྱེད་དུས་ད་ཕུར་ནག་དགུ་ཐང་དེ་འཁྱེར་ཡོང་ཅིག་ཅིག་བྱེད་དགོས་རེད། ད་ཕུར་ནག་དགུ་ཐང་ནང་ལ་ཡང་ཕུར་ནག་ག་གི་འཁྱེར་ཡོང་ག་ཟེར་དུས་འདྲ་མ་འདྲ་འཁྱེར་ཡོང་། ད་འདི་ཡང་ཏག་ཏག་བསྡད་ཀྱི་མི་འདུག་ཙང་འདི་ང་ཚོ་དེ་ཡང་ཕུར་ནག་སྤྱི་ཚོགས་རྙིང་པའི་སྒང་ལ་ཡང་ལྕགས་པོ་རི་དང་སྨན་རྩིས་ཁང་གི་སྨན་བཀོག་མཁན་འུ་ལག་ཟེར་གི། འུ་ལག་ཟེར་དུས་རྡོག་རྡེག་གི་ མི་སྨན་རྩིས་ཁང་གི་མི་ལག་འགྲོ་དགོས་ཟེར། དེ་ནས་སྨན་རྩིས་ཁང་གི་ད་ལྕོག་པོ་རི་གི་སྨན་ཐོ་ཐོན་ཡོང་དུས་ཡིན་ནའི་འུ་ལག་གི་མེ་སེར་དེ་གས་དེ་སྒྲིག་འཛུགས་བྱས་བྱས་བྱས་ཀྱི་ཉེས་ཆད་འཁེལ་བྱས་བྱས་མཉམ་པོ་གྲ་སྒྲིག་བྱེད་དགོས་དང་།